གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་127་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་ཨ་ཁུ་སྟོན་པ་བྱ་སྒམ་ལ་བཏགས་པ་ཟེར་དེ་བཤད་ཀྱིན་དང་། ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། བྱས་ཙང་འདོན་ཐེངས་སྔོན་མ་དེ་ལ་ཡང་ཨ་ཁུ་སྟོན་པས་ཨ་ནེ་དགོན་པའི་ནང་ལ་བཙུན་ཆས་སྤྲད་བྱས་བཙུན་མ་ཡིན་མདོག་མདོག་བྱས་ནས་ཕྱིན། ཨ་ནེ་ཚོ་དང་ཨ་ནི་འབྲེལ་བ་བྱུང་བ་མ་ཟད། ཨ་ནི་ཁག་ཅིག་ལ་ཡང་ཕྲུ་གུ་སྐྱེ་རྒྱུ་ཡོད་བཟོས་པར་བརྟེན་ནས། ཨ་ནི་གནས་ཚུལ་དེ་དགོན་པའི་མཁན་པོ་དང་ལས་སྣེ་ཚོས་ཧ་གོ་བའི་མཇུག་ལ་ཨ་ཁུ་སྟོན་པ་ཨ་ནི་ཚུར་བཟུང་བྱས། ཨ་ནི་དགོན་པའི་ཁང་པ་ཞིག་གི་ནང་ལ་ཨ་ནི་བཙོན་འཇུག་བྱས། ལག་པ་གཉིས་ཀ་ཀ་བ་ལ་བསྡམས་བྱས་འདུག་བྱས་ནས་བཞག་པའི་སྐབས་ལ་རེད་ད། བྱས་ཙང་སྐབས་དེར་ཡང་ཨ་ཁུ་སྟོན་པས་ད་བསམ་བློ་མང་པོ་བཏང་བྱས། ད་ང་དེ་ནས་ཐར་ཐབས་ཅིག་བྱ་དགོས་འདུག་བསམ་བཞིན་པའི་སྐབས་ལ་ཡང་ཨ་ནི་ཨ་ནེ་ཁ་ཤས་ཅིག་ཕར་ཕེབས་པ་མཐོང་བ་དང་སྦྲགས། ཨ་ནི་ཨ་ཁུ་སྟོན་པས་ཁོ་རང་ཁོ་རང་གཅིག་ལབ་འདྲ་བརྒྱབ་བྱས། ཨ་ཙི། ཀ་བ་ལ་ཐག་པས་བསྡམས་ཏེ་བཞག་ན་དེ་འདྲའི་སྡུག་པོ་འདུག་ད་འདྲའི་དཀའ་ལས་འདུག་ད་ད་དུང་ང་དམར་ཧྲེང་མ་བཟོས། ཨ་ནི་ཀོ་ཐག་ལ་ཡ་སྣུམ་བྱུགས་ཏེ་བྱ་སྒམ་ལ་བཏགས་ན་དཔེ་གསར་པ་རེད་བྱས་ནས། ཨ་ནེ་དེ་ཚོས་གོ་བ་བྱས་བྱས་གཅིག་ལབ་བརྒྱབ་པ་རེད་ད། ཐག་ལ་ན་ཧ་གོ་ར་ཀོ་བ་གི་ཐག་པ་དེ་འདྲ་ལ་ཀོ་ཐག་ཟེར་གི་རེད། འོ་དེ་འདྲ་ལ་སྣུམ་བྱུགས་ནས་ཨ་ནི་བསྡམས་པ་ཡིན་ན། ཨ་ནི་སྣུམ་མ་བྱུགས་ན་ཀོ་བ་གི་ཐག་པ་དེ་དམ་ཤོས་དེ་རེད་ད། སྣུམ་བྱུགས་པ་ཡིན་ན་དེ་ནས་ཚུར་འཐེན་ན་འདྲ་ཐག་ཤོར་བྱས་ལས་སླ་བོ་ཞེ་པོ་བྱས་ནས་བྲོས་ཐུབ་ཀྱི་ཡོད་རེད་ད། བྱས་ཙང་ཨ་ཁུ་སྟོན་པས་ད་ཅིག་ཐབས་ཤེས་དེ་འདྲ་ཞིག་བཏང་གི་ཡོད་རེད་ད། བྱས་ཙང་ཨ་ཁུ་སྟོན་པའི་གཅིག་ལབ་དེ་ཨ་ནི་ཨ་ནེ་ཚོས་གོ་བྱས། ལམ་སང་ཨ་ནེ་དེ་ཚོ་ཨ་ནི་མཁན་པོའི་མདུན་ལ་བཅར་བྱས། མཁན་རིན་པོ་ཆེ། ཨ་ཁུ་སྟོན་པ་གིས་ཨ་ནི་དེ་འདྲ་དེ་འདྲ་ལབ་ཀྱི་འདུག་ཟེར་ནས་ཆ་ཚང་ཞུས་པ་རེད་ད། ཨ་ནི་མཁན་རིན་པོ་ཆེས་འོ་ད་དེ་དངོས་གནས་རེད་བསམ་བྱས་ལམ་སེང་། ཨ་ལས། བྱས་ན་ཁྱེད་རང་ཚོས་ཨ་ནི་ཨ་ཁུ་སྟོན་པ་ཁོའི་དུག་ལོག་ཚང་མ་མར་ཕུད། ཀོ་བ་གི་ཐག་པ་ཅིག་ལ་ཡ་སྣུམ་ཡག་པོ་བྱུགས་ནས་ཨ་ནི་བྱ་སྒམ་ཅིག་ལ་ཁོ་བཏགས་ཤོག་བཏགས་ག་རྒྱུགས་བྱས་ནས་བཀའ་བཏང་རེད་ད། བྱས་ཙང་ཨ་ནེ་ཚོ་སྐྱོ་བོ་ཕྱིན་བྱས་ཨ་ནི་མཁན་རིན་པོ་ཆེ་བཀའ་གནང་ནང་བཞིན་ཨ་ནི་ཨ་ཁུ་སྟོན་པ་ཀོ་ཐག་ལ་སྣུམ་བྱུགས་པ་ཞིག་གིས་ཨ་ནི་བསྡམས་བྱས་བྱ་སྒམ་ལ་ཡ་བཏགས་ནས་བཞག་པ་རེད་ད། དེའི་རྗེས་ལ་ཡང་ཨ་ནེ་ཚང་མ་ཚོགས་འཚོགས་པའི་སྐབས་ལ་ཨ་ནི་གཡས་གཡོན་ལ་ཨ་ནི་སུ་ཡང་མེད་པའི་དུས་ཚོད་དེ་དང་བསྟུན་ནས་ཨ་ཁུ་སྟོན་པས་ཨ་ནི་ཀོ་བ་གི་ཐག་པ་ལ་བསྡམས་བཞག་པ་དེ་ལས་ཤུགས་གང་ཡོད་ཀྱིས་ཚུར་འཐེན་ཏེ་ཤ་སྟག་སུ་བྲོས་པ་རེད་ད། དེ་བྲོས་དང་སྦྲགས་ལམ་སང་ཨ་ཁུ་སྟོན་པས་ཨ་ནི་བྱ་སྒམ་ཆེན་པོ་ཅིག་རྒྱབ་ལ་འཁྱེར་བྱས་དགོན་པའི་ཕྱི་ལོགས་ལ་ཡར་བྲོས་ཕྱིན་པ་རེད་ད། ཨ་ཁུ་སྟོན་པ་བྲོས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 ་ཕྱིན་བྱས་ཨ་ནི་གང་འཚམ་སླེབས་པའི་སྐབས་ལ་ཡ། ཨ་ཁུ་སྟོན་པའི་ངོ་ཤེས་པའི་ཚོང་དཔོན་སེར་སྣ་ཅན་ཞིག་ཡོད་པ་ཁོ་རྟ་ཞོན་ནས་ཡར་ཡོང་གི་ཡོད་པ་དང་། ཨ་ནི་ཨ་ཁུ་སྟོན་པ་དམར་ཧྲེང་བ་སྒལ་པ་ལ་ཡ་ཨ་ནི་བྱ་སྒམ་ཅིག་ཁྱེར་ནས་ཡོང་བ་དང་ཐུག་པ་ལ་བརྟེན་ནས་ཨ་ནི་ཚོང་པ་ཁོ་ཧང་སངས་བྱས། འོ་ཙོ་ཙོ་ཙོ་ཨ་ཁུ་སྟོན་པ། ཁྱེད་རང་ཨ་ནི་དུག་ལོག་སྣ་ཁ་གཅིག་ཡང་མ་གྱོན་པ་བྱས་ཨ་ནི་བྱ་སྒམ་སྒལ་པ་ལ་ཁྱེར་ནས་ཨ་ནི་ག་པར་འགྲོ་རྩིས་ཡོད། འོ་ཙི་ལགས་བྱས་ནས་དྲིས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ལམ་སང་རིག་པ་ཞིག་བཏོན་བྱས། ཨ་ལས། འོ་ཙི་ལགས། ཁྱེད་རང་གིས་ད་དུང་ཡང་མཁྱེན་མ་བྱུང་ང་། ཨ་ནེ་དགོན་པ་ལ་ཡ་དུག་ལོག་སྣེ་གཅིག་མ་གོན་པར་མི་སུ་འདྲ་ཞིག་ཕྱིན་ན་ཡང་། བྱ་སྒམ་རེ་རེ་རིན་མེད་སྒལ་པར་བསྐུར་བྱས་གཏོང་གནང་གི་འདུག་ག། ཁྱེད་རང་ཡིད་མ་ཆེས་ན་ཚོད་ལྟ་ཅིག་བྱེད་དང་། དེ་འདྲ་ལབ་པར་བརྟེན་ནས་ཨ་ནི་ཚོང་པ་དེ་གིས་ད་ང་རང་ལ་ཡ་བྱ་སྒམ་ཅིག་རག་ན་བསམ་བྱས། འོ་དེ་གས་དེ་འདྲ་རིན་མེད་གནང་གི་ཡོད་ན་ད་ང་ཡང་སྤྲོ་གི་ཡིན། ཨ་ནི་མ་གཞི་ང་ཨ་ཁུ་སྟོན་པ་ལ་ཡ་རེ་བ་ཅིག་ཞུ་ཡ་ཡོད་ཟེར་ནས་ལབ་པ་རེད་ད། ཀོ་ཅི་ཀོ་ཅི། ཨ་ནི་ཁྱེད་རང་འདི་ལ་ངའི་རྟ་དང་དུག་ལོག་ཚོ་ཉར་ནས་ཁྱུག་ཙམ་ང་སྒུག་བྱས་བསྡད་རོགས་བྱེད་དང་། ངས་ཨ་ནེ་དགོན་པ་ལ་ཡ་བྱ་སྒམ་ཅིག་ཁྱེད་རང་ནང་བཞིན་བྱ་སྒམ་ཅིག་ལེན་ག་ཕྱིན་བྱས་མགྱོགས་པོ་སླེབས་ཡོང་བྱས་ནས་ལབ་པ་རེད་ད། སྐབས་དེར་ཨ་ཁུ་སྟོན་པའི་སེམས་ནང་ལ་ད་ནི་འགྲིག་སོང་བསམ་པ་རེད་ད། ཡིན་ན་ཁ་ནས་འདི་འདྲ་ལབ་པ་རེད་ད་ཚོང་པ་དེ་ལ། ཨོ་ང་ལ་དགོས་ལོང་མེད། ང་དགོས་ལོང་མེད། ག་པར་ག་པར་ང་དགོས་ལོང་མེད་ད་ཟེར་ནས་ལབ་དུས་ཨ་ནི་ཚོང་པ་དེས་ཨུ་ཚུགས་བརྒྱབ་བྱས་ཀོ་ཅི་ཀོ་ཅི་ཏོག་ཙམ་སྒུག་དང་ང་མགྱོགས་པོ་ཞིག་སླེབས་ཡོང་། ཨུ་ཚུགས་མང་པོ་བརྒྱབ་པར་བརྟེན་ནས་ཨ་ནི་ཨ་ཁུ་སྟོན་པས་ག་ལེ་ག་ལེ་ཡ་ཁས་ལེན་བྱས་བྱས། ཨ་ལས་བྱས་ན་འགྲིག་ག། མགྱོགས་ཙམ་ཡིན་ད། མགྱོགས་ཙམ་ཡིན་ད། འདྲ་ཅིག་ཁས་ལེན་བྱས་པ་རེད་ད། ཨ་ནི་ཚོང་དཔོན་ཁོ་དམར་ཧྲེང་བྱས་བྱས་མགྱོགས་པོ་སྐྱོད་ཕྱིན་པ་རེད་ད་ཡ། ཚོང་པ་ཡ་ནི་ཡ་སླེབས་འགྲོ་བྱེད་དུས་ཨ་ནི་ཨ་ནེ་ལགས་ཚོ་ཨ་ནི་ཚོགས་གྲོལ་བའི་རྗེས་ལ་ཨ་ཁུ་སྟོན་པ་བྲོས་ཤོར་ཏེ་ཨ་ནི་མཐོང་རྒྱུ་མེད་པ་ཆགས་དུས་ཨ་ནི་ཨ་ནེ་ཚོས་ག་ས་ག་ལ་བཙལ་ག་ཕྱིན་པ་རེད་ད། སྐབས་དེར་ལུང་པའི་མདའ་ནས་ཨ་ནི་མི་དམར་ཧྲེང་བ་ཅིག་འགྲོ་བཞིན་འདུག་བྱས་ནས་ཨ་ནི་ཁོ་ཚོས་མཐོང་བ་དང་ད་ཁོ་ཨ་ཁུ་སྟོན་པ་ཡིན་ཤག་ཟེར་ཏེ་ལམ་སེང་དེ་རྩ་ལ་རྒྱུགས་བྱས་ཨ་ནི་ཨ་ནེ་ཚང་མས་ཚུར་བཟུང་། ཉེས་རྡུང་ཚད་མེད་བཏང་། ཨ་ནི་དགོན་པའི་བཙོན་ཁང་ནང་ལ་བཅུག་བྱས་ཨ་ནི་རྐང་པ་ལ་ལྕགས་བརྒྱབ་བྱས་དེ་ནང་ལ་བཙོན་འཇུག་བྱས་པ་རེད་ད། སྐབས་དེར་ཨ་ཁུ་སྟོན་པས་ཨ་ནི་ཚོང་པ་དེའི་གྱོན་གོས་ཚང་མ་སོ་སོའི་གཟུགས་པོ་ལ་ཡར་གྱོན། ཁོའི་རྟ་དེ་ཞོན། ཨ་ནེ་དགོན་པ་ནས་ཐོབ་པའི་ཇ་སྒམ་དེ་ཁྱེར། འོ་དེ་འདྲ་བྱས་བྱས་ཨ་ནི་ རང་ཉིད་ཚོང་པ་ཆུང་ཆུང་ཅིག་ཡིན་མདོག་བྱས་བྱས། ཁོ་རང་གི་ཕ་ཡུལ་ལ་ཡང་ཉམས་དང་ལྡན་པའི་ངང་ནས་ཨ་ནི་ལོག་ཡ་བྱུང་བ་རེད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།